ད་ད་ལྟ་ངས་ག་རེ་ལབ་ཡ་ཡིན་ལབ་ན། ད་ད་ལྟ་ང་ཚོའི་བུད་མེད་གཅིག་སྒྲིལ་ཚོགས་པ་ནང་ལོགས་ལ་ད་ལྟ་དང་སྤུ་གུ་ས་78 80་ལྷག་ལྷག་ཅིག་ང་ཚོ་གི་སློབ་དཔོན་གྱིས་རོགས་པ་བྱས་ཡོད་རེད། རོགས་པ་བྱས་ཡོད་རེད། ད་སྤྱིར་བཏང་ནས་ང་འདི་འདི་ལུང་ཚན་གྱི་མིང་འདོན་དགའ་བོ་མེད། དྲང་པོ་ཤོད། སྤུ་གུ་70 80་ལྷག་ལྷག་ཅིག་ང་ཚོ་གི་རོགས་པ་བྱེད་དགོས། འདི་ནང་ལོགས་ལ་ད་སྤུ་གུ་ཡིག་ཆ་དེ་ཚོ་ཡར་མར་འདི་བྱེད་མཁན་མང་ཆེ་ད་ང་རེད། ངེད་ཀྱིས་ད་རང་བཙན་ལག་དེབ་དང་དེ་ཚོ་འདི་ཚང་མ་ཞིབ་འཇུག་བྱེད་དགོས་ར། འདི་ནང་མི་འདྲ་བརྒྱ་ཆ་མི་འདྲ་བརྒྱ་ཆ་90་ཚང་མ་ང་རང་ཚོ་ད་དབུས་གཙང་སྤུ་གུ་རེད། ཨ་ནི་ད་ག་ཅིག་གི་འདི་ནང་ལ་སྦྱིན་བདག་ཚང་མ་མི་འདྲ་ཁམས་པ་རེད། ད་ག་ཅིག་གི་ད་ང་རང་ཚོ་དབུས་གཙང་སྤྱི་འཐུས་དེ་ཚོ་ག་རེ་བྱས་ད། རང་ཚོ་དབུས་གཙང་ལ་ཞུ་ཞེན་ཁོག་ཡོད། གཉིད་ཡོད་ཞེ་ད། དབུས་གཙང་སྤུ་གུ་དེ་ཚོ་ཉམ་ཐག་སྐྱོ་བོ་དེ་ཚོ་རང་ཚོ་ག་ཅིག་བདག་པོ་རྒྱབ་ཐུབ་མི་འདུག་ཨ། རང་ཚོ་རྐུབ་བཀྱག་དེ་འདྲ་ཞུ་གཅིག་བྱེད་ཀྱི་འདུག་ཨ། དེ་ཚོ་ཞབས་འདྲེན་རེད་ལབ་ཡ་དངོས་གནས་ཁོ་རང་། སྤྱིར་བཏང་ནས་ང་འདི་ལབ་ངེས་གྲོགས་པོ་མི་འདུག་ར། དྲང་པོ་བཤད་ན། བརྒྱ་ཆ་90་ཚང་མ་དབུས་གཙང་སྤུ་གུ་རེད་ད། འདི་ནང་ལོགས་ལ་སྦྱིན་བདག་རེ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 ་ཚང་མ་མི་འདྲ་ང་རང་ཚོ་འདི་རེད། ཚང་མ་ཁམས་པ་རེད་ཤག་ད། ཨོ། ཁོང་ཚོས་ཀྱི་མི་འདྲ་སྤྱིར་བཏང་ནས་ཁོ་རང་ཚོ་སྙིང་རྗེ་ནམ་ཡང་སྐད་ཆ་དྲིས་མ། སྤུ་གུ་འདི་ཕ་ཡུལ་ག་ནས་ཡིན་ལ་སྐད་ཆ་རྩ་བ་ཉིད་ནས་དྲིས་ཀྱི་མ་རེད་ད། ང་རང་ཚོ་བུད་མེད་གཅིག་སྒྲིལ་ཚོགས་པ་སྦྱིན་བདག་དེ་ཚོ་སྤུ་གུ་འདི་ཕ་ཡུལ་ག་ནས་རེད་འདུག་ཨེ་འདྲ་རྩ་བ་ཉིད་ནས་སྐད་ཆ་དྲིས་ཀྱི་མ་རེད་ད། འདི་ནང་ལོགས་ལ་སྤུ་གུ་ལྔ་དྲུག་འདྲ་བོ་ད་ཕལ་ཆེར་ངས་ད་དུང་ཁམས་ནས་རེད་ཤག་ཨ་ནི་སྤུ་གུ་བཞི་འདྲ་བོ་ཞིག་ནི་ཨ་མདོ་འདྲ་བོ་རེད་ཤག་ཨོ། དངོས་གནས་ང་རང་ཚོ་དབུས་གཙང་གི་སྤྱི་འཐུས་ད་ལྟ་ཁ་ཤས་ཤིག་དང་པོར་ཏོ་མོར་ཏོ་ཁ་ཤས་ཤིག་དང་ཞུ་ལྟ་བ་ཕྲག་དོག་བྱེད་ཀྱི་འདུག་ཞུ་ལྟ་བ་ཕྲག་པོ་ཞུ་བྱེད་ཀྱི་ན་དབུས་གཙང་སྤུ་གུ་ད་ལྟ་བོད་ནས་སླེབས་ཀྱི་ས་ག་རེ་བོད་ནས་ག་རེ་བོད་ནས་སླེབས་ཀྱི་དེ་ཚོ་ལ་ནི་རང་ཚོ་ཞུ་ཞེན་ཁོག་བྱེད་དགོས་ན་དེ་ཚོ་ལ་བདག་པོ་རྒྱབ་ད་ཕ། དེ་ཚོ་ལ་སྦྱིན་བདག་དོན་གཉེར་ཚང་མ་ཁམས་པ་རེད་ད། ག་ཅིག་གི་རང་ཚོ་ས་ད་ལོ་ལྔ་འགྲོ་གི་རེད་ད། མཐོ་སློབ་ཁང་ལོ་རེ་རེ་ལ་ཁ་ཤས་ཀྱིས་40000 ཁ་ཤས་70000་ཨེ་འདྲ་བཏང་གི་རེད་ད། ཨོ། སློབ་དཔོན་གྱིས། ཨ་ནི་ཁ་ཤས་ནི་དངོས་གནས་གསུམ་ད་ལྟ་སུད་སི་ནས་ད་ལྟ་ད་ཁོ་མིང་དྲན་པ་ཅིག་ད་དཀོན་མཆོག་གསུམ་ད་སྐད་མིང་འདི་ཇོ་ལགས་ཅིག་ཡོད། ཁོ་རང་ཁམས་པ་རེད། ཁོ་རང་གི་སྤུ་གུ་ཅིག་ལ་དཀོན་མཆོག་གསུམ་ལོ་རེ་ལ་དོ་ལོ་བཏང་གི་འདུག་སོ་སོ་པཱ་འདྲ་བོ་འགན་འཁྱེར་ནས་འོ་འདྲ་བྱེད་ཀྱི་འདུག་ང་འདི་དངོས་གནས་གསུམ་ད་སྤྱིར་བཏང་ནས་ང་འདི་ཚོ་སྐད་ཆ་འདི་མ་བཤད་འོ་མ་བཤད་འོ་འདི་ཚོ་ཡག་པོ་མི་འདུག་བསམ་ཟེར་བ། ཁ་ནས་ད་འུ་ཐུག་ནས་ད། ང་རང་འདྲ་བོ་ཞིག་ད་དངོས་གནས་ཁོ་རང་ང་རང་ཚོ་དབུས་གཙང་སྤྱི་འཐུས་རྒན་གོག་ཁ་ཤས་ཅིག་བྱེད་སྟངས་དཔེ་སྡུག་ཅག་ཤག་ཞེན་ཁོག་ཆོ་མེད་རྒྱུ། དེ་ཚོ་དཔེ་སྡུག་ཅག་ཤག་ང་རང་ཡིན་ན་དབུས་གཙང་གཙང་མ་གཙང་ཡ་ཡ་ར་འུ་རུ་ཐུག་ད། འོ་འདི་ཕྱིན་དྲ་རྒྱའི་ནང་ལ་ཞེ་དྲག་ཞེ་དྲག་སླེབས་ཀྱི་མེད་རོ། འོ་འདི་རེད་ད། འོ་འདི་ཕྱིན་དྲ་རྒྱའི་ནང་ཞེ་དྲག་ཞེ་དྲག་སླེབས་ཀྱི་མེད། སླེབས་ཡ་ལ་ད་དཔེ་ཁོ་རང་ད་ག་རེ་བྱེད་འོ་ག་རེ་བྱེད་འོ་ན་བསམ་ཡ་འདི་རེད་ཤག་ང་ཚོ་བྱེད་སྟངས་འདི་ཚོ་དངོས་གནས་ཁོ་རང་། ད་གོང་ས་མཆོག་གིས་ད་འདི་སྒང་ལ་དམ་བཅའ་ཕུལ་ཐུབ་ཀྱི་ཡོད་མ་རེད། ད་དཔེ་ཨིན་ཇི་སྐད་ཐོག་ནས་ཨི་གོ་ལབ་ཡ་ཞིག་འདུག་ད་འདི་སོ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 འི་སེམས་པ་ནང་གོང་ས་མཆོག་གི་སྐུ་པར་ལ་དམ་བཅའ་ཕུལ་ཡ་ལ་རང་ཚོ་ད་ལྟ་དབུས་གཙང་དང་ཨ་མདོ་སྤྱི་འཐུས་དེ་ཚོ་རང་ཚོ་ག་རེ་འདུག་ཨ། སྤམ་ཤོར་གྱི་འདུག་བས། རང་ཚོ་སྤམ་དཔེ་ཤོར་གྱི་འདུག་བས་རང་ཚོ། ང་ཚོ་མི་མ་གྲོངས་སྔོན་ནས་ང་རང་ཚོ་མི་མ་གྲོངས་སྔོན་ན་ང་ཚོ་གོང་ས་མཆོག་གི་སྐུ་པར་མི་གྲོངས་སྔོན་མ་གྲོངས་སྔོན་གདོང་པ་རྩ་ལ་ཨེ་འདྲས་འཁྱེར་གོང་ས་མཆོག་སྒོམ་མ་གོང་ས་མཆོག་སྒོམ་མ་ལབ་ན་ང་ཚོས་འོ་འདྲས་བྱེད་ཀྱི་ཡོད་རེད། རང་ཚོ་གོང་ས་མཆོག་སྐུ་ད་རང་ཚོ་ཞུ་བཞིན་ལབ་ཀྱི་ཡོད་རེད། ད་རང་ཚོ། རང་ཚོ་ཅིག་སྤྱི་ཚོགས་ལས་ཀ་འདི་བྱེད་ཕ་གི་བྱེད་ལ་ཧང་སང་མེད་གླ་ཆ་ལེན་གྱི་ཡོད་རེད་ད། རང་ཚོ་སྤུ་གུ་ཚང་མ་ཕར་ཕྱི་རྒྱལ་ལ་ཡོད་རེད། དྲང་པོ་བཤད་ན་ང་ཚོ་འདྲ་བོ་ཚོང་པ་ཡིན། དྲང་པོ་བཤད་ཚོང་པ་ཡིན་ན་ཡང་འདི་གམ་རང་ཚོ་འདྲ་བོ་ད་ལྟ་སྤྱི་འཐུས་རྣམ་པ་ཁ་ཤས་ཅིག་དངོས་གནས་ཁོ་གནས་སྟངས་དེ་ཚོ་ཧན་ཐོས་ཡག་པོ་འདུག་ཨེ་འདྲ་ག་འདྲ་ཆགས་ན་གཞུང་གི་ལས་བྱེད་པ་ཨེ་འདྲ་བྱས་ནས་བསྡད་ཀྱི་འདུག་དེ་ཚོ་གི་གནས་སྟངས་དེ་ཚོ་ག་འདྲ་ཆགས་ཀྱི་ཡོད་ན་བསམ། ང་ཚོ་འདྲ་བོ་དང་། མི་ཐོག་ནས་མི་ཐོག་ནས་མི་འདྲ་ཚོང་པ་ཡིན་རེད་བ། ཨེ་འདྲ་རང་ཚོ་འདྲ་བོ་ཆགས་ཀྱི་མི་འདུག་ད་དྲང་པོ་བཤད་རང་ཚོ་དཔེ་ང་རང་ཚོ་སྤྱི་ཚོགས་ཞབས་ཞུ་ལ་ང་ཧང་སང་གི་མི་འདུག་སྤྱི་ཚོགས་ཞབས་ཞུ་ལབ་ན་སུ་རེད་ལབ་ན། ག་རེ། འདི་ག་རེ། དགོངས་དག་དེ་ཁ་པར་ཅིག་སླེབས་སོང་། དེ་སྐད་ཆ་བཤད་ཀྱི་ཞིག་ཡང་མ་འདི་ཆད་འགྲོ་སོང་། འོ་འདི་ཡིན་ད། ད་ང་ཚོ་མི་མང་འུ་ཐུག་མ་ཆུ་རུ་ཞིག་ཞུ་ཡས་ཡིན་ད། ད་ལྟ་ཟུར་པ་ཁ་ཤས་ཀྱིས་དཀྲུག་ཤིང་བརྒྱབ་ནས། འུ་ཐུག་ན། ཨ་ནི་ཡག་པོ་ཡོད་མ་རེད་ད། ད་ལྟ་གཅིག་གིས་སྙིང་རྗེ་འུ་ཐུག་ནས་ད་སོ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 ་ཨེ་འདྲས་རང་ལུས་མེ་སྲེག་བཏང་འགྲོ་བྱེད་འདུག་ཨ། སྟབས་ཡག་ད་ཁོ་རང་ཐར་འདུག་མ་གཞི། མི་མང་འུ་ཐུག་མ་ཆུ་རུ་ཞིག་ཞུ་ཡས་ཡིན། ང་རང་ཚོ། སྤྱིར་བཏང་ནས་ང་རང་ཚོ་ཁ་ཤས་ནང་ལོགས་ལ་བསམ་ཤེས་ཅིག་བྱེད་ཐུབ་མ་རེད་ད། ཕྱི་ལོགས་ཀྱི་རྒྱལ་ཁབ་དང་དེ་ཚོ་ལ་བསམ་ཤེས་ཞུ་བྱེད་ཐུབ་མཁན་འདི་རེད། ང་ཚོ་ཁ་ཤས་ཅིག་ནང་ལོགས་ལ་བསམ་ཤེས་ཅིག་བྱེད་ཐུབ་མ་རེད། དེ་ཚོ་དཔེ་ཐབས་སྐྱོ་བོ་དངོས་གནས་ཁོ་རང་། ནང་ལོགས་ལ་བསམ་ཤེས་བྱས་ན་ག་རེ་ཡོད་རེད་ད། ཟླ་བ་ཚེ་རིང་ཟླ་བ་ཚེ་རིང་ལ་དམ་བཅའ་ཕུལ་མཁན་ཕུལ་བཅུག་གོང་ས་མཆོག་ལ་དམ་བཅའ་ཕུལ་མཁན་ཕུལ་བཅུག་ཨ་ནི་ཕར་ཚོགས་འདུ་ཚོགས་ན་འགྲིག་གི་འདུག་ཨ། ཨ་ནི་མ་འདི་ག་པར་འགྲོ་རེད་ད། སྤེན་པ་ཚེ་རིང་། སྤེན་པ་ཚེ་རིང་ག་པར་འགྲོ་རེད་ད། ད་ཟླ་བ་གཅིག་འགྲོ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 ་བྱེད་ཀྱི་འདུག་ང་རང་ཚོ་རྒྱ་གར་ད་ད་ལྟ་ཕྱི་རྒྱལ་ཁག་ལྟ་བ་ད་མཐོང་རྒྱ་དེ་ཚོ་ཡག་པོ་རེད་བ། ད་ཁབ་དེ་ཚོ་ཚང་མ་རེད། ད་ང་ཚོ་རྒྱ་གར་ལུང་པ་ལ་འགྲོ་བ་ད་ཁབ་དེ་ཚོ་ག་འདྲ་སེ་ད། མི་ཁ་ཤས་ནི་དངོས་གནས་ཁོ་རང་ཁབ་ལ་པེ་ཤ་སྤྲད་ནས་ད་ཁབ་རྒྱག་འདུག་ར། ཁ་ཤས་སྙིང་རྗེ་དགོན་པ་ཁག་དེ་བ་སྦྱིན་བདག་ཐོན་ནས་ཁབ་རྒྱག་ཤག་ར། ཁ་ཤས་ནི་ད་འདོད་ལྷག་བསྡད་ཡོད་རེད་ད། ད་ག་པར་འགྲོ་རེད་ད། ད་ད་ལྟ་ཝེབ་གསུམ་པ་འདི་སླེབས་འགྲོ་ཡོད་རེད། ཝེབ་གསུམ་པ་འདི་སྤྱི་ཟླ་9་པ་འདི་བ་ནང་སླེབས་ཀྱི་ཡོད་རེད་ད། 9་པ་8་པ་འདི་བ་སླེབས་ཀྱི་ཡོད་ལབ་ནས་སྐད་ཆ་གོ་ཡ། ད་ད་ལྟ་ཝེབ་གསུམ་པ་འདི་ད་ལྟ་ནད་ཡམས་ད་ལྟ་གཉིས་པ་འདི་ནས་འདུག་ག་ལ་ས། ད་ལྟ་དབྱིན་ཇི་གི་ན་ཚ་འདི། དབྱིན་ཇི་གི་ཀོ་རོ་ན་འདི་བྱས། རྒྱ་གར་གྱི་ཀོ་རོ་ན་འདི་བྱས། ཨ་ཧྥི་རི་ཀ་གི་ཀོ་རོ་ན་འདི་བྱས། ཨ་ནི་ད་ལྟ་ཀོ་རོ་ན་དེ་ཚོ་གསུམ་མིག་སི་དེ་ཚོ་གསུམ་མཉམ་པོ་སྤྲད་ནས་སླེབས་ཀྱི་ཡོད། ན་ཚ་ཅིག་ཆགས་ཡོད་ས་ར། ད་ལྟ་དཔེ་སྡུག་ཅག་ཅིག་ཆགས་ཡོད་ལ་ས། ད་ང་ཚོ་གཟབ་གཟབ་བྱེད་དགོས་མ་རེད། ད་ག་པར་འགྲོ་རེད་ང་ཚོ། སྲིད་སྐྱོང་ཡིན་ན་ཅིག་རེད། སྤེན་པ་ཚེ་རིང་ཁ་སང་ངས་ཞུ་ཤེས་སོང་ཨ། ད་ག་པར་འགྲོ་རེད་ད། ད་ཟླ་བ་གཅིག་འགྲོ་སོང་། ག་གུ་བྱས་མི་འདུག་ཨ། དེ་ཚོ་དངོས་གནས་བསམ་འགན་ཅིག་འཁྱེར་མི་འདུག་དངོས་གནས་ཁོ་རང་ཐབས་སྐྱོ་བོ་འདུག་དངོས་གནས། ད་ད་ལྟ་ནད་ཡམས་འདི་སྒང་ལ་ད་ལྟ་སྤུ་གུ་ཆུང་བ་དེ་ཚོ་ལ་དཔེ་དཀའ་ངལ་འཕྲད་ཀྱི་ཡོད་ཟེར། སྤུ་གུ་ཁ་ཚོ་ལོ་17་མ་བཏབ་དེ་ཚོ་ལ་ད་ད་ལྟ་ཁབ་བརྒྱབ་ཡོད་མ་རེད། ད་དེ་ཚོ་ད་ལྟ་ཁབ་སླེབས་ཡོད་མ་རེད། ད་སྤུ་གུ་དེ་ཚོ་ལ་ད་ལྟ་ཁབ་དེ་ཚོ་ཐབས་ཤེས་གཙང་དགོས་ར། ད་ད་ལྟ་ནད་ཡམས་གསུམ་པ་འདི་དཔེ་ཞེད་སྣང་ཚ་བོ་ཡོད་ལ། ད་ལྟ་སྤུ་གུ་དེ་ཚོ་ལ་དཔེ་དཀའ་ངལ་འཕྲད་ཀྱི་ཡོད་ས་རེད། ད་འདི་ད་ལྟ་ནས་ཕྱི་རྒྱལ་ཁག་དེ་ཚོ་ཚང་མ་གཟབ་གཟབ་བྱེད་ཀྱི་འདུག་སྤུ་གུ་ཚང་མ་ལ་ཁབ་རྒྱག་གི་འདུག་ད་ང་ཚོ་ཡོད་མ་རེད། ད་ང་ཚོ་དེ་ཁ་ཁུ་ཞིག་མ་རེད། ད་ང་ཚོ་དེ་ལོ་18 ལོ་44་འོང་དེ་ཁ་ཤས་བོད་གཞུང་ངོས་ནས་ག་རྒྱབ་མ་སོང་། དྲང་པོ་བཤད་ན་རེད་བ། ཚང་མ་དགོན་པ་དང་སོ་སོ་སོ་དངུལ་སྤྲད་ནས་མ་ད་མི་འདུག་སྤེན་པ་ཚེ་རིང་མཐོང་ཡ་མི་འདུག་ཁ་སང་ངས་མ་ཞུ་ཤེས་ཀྱི་འདུག་ར། དངོས་གནས་ཁོ་རང་ཐབས་སྐྱོ་བོ་ཞིག་འདུག་དངོས་གནས་ངོ་ཚ་ངོ་ཚ་ཞབས་འདྲེན་དངོས་གནས་སུ་འདུག་ཚོ།